འདི་ནང་ཚོ་ཚེ་མོ་ཟེར་རོ། ཚེ་མོ་ནོ། ན་འདི་ནང་ལ་འདི་ལབ་ཤེས་ཀྱི་དེ་དང་པོ་ཉིད་ལ་དེ་ཞོག་ཁོག་བྱས། ཨ་ནི་ལ་ཕུག་ཚལ། ཚལ་དེ་ཨ་མ་གི་འདི་ཅི་བྱེད་ཀྱི་རེད། ག་ལེ་རེད། ཞིབ་ཞིབ་བཟོས་ཀྱི་རོ། བྲིས་ཀྱི་རོ། ཟས་ཐོ་གི། རེད། ཨ་ནི་གཞན་པ་ག་རེ་ཡོད་རེད། འདི་ནང་ལ་བཙོང་ཡོད་རེད། བཙོང་ཡོད་མ་རེད་ད། བཙོང་ཡོད་མ་རེད་ཨ་ལེ། ཨ་ནི་ཤ་མོ་ཡོད་རེད། ཤ་མོ་ཡོད་རེད། ཤ་མོ་ཞིབ་ཞིབ་ཡོད་རོ། ཤ་མོ་ཡོད་རེད། ལ་ཕུག་དམར་པོ་ཡོད་རེད། ལ་ཕུག་དཀར་པོ་ཡོད་རེད། རེད། ཆུང་ཆུང་ཆུང་ན་ད་ཚལ་མང་པོ་བཏིང་ཡ་ཡོད་རེད་ར། རེད། དེ་ནི་ར་མ་ཟ་ང་ཚོ། རེད། བཙོང་དགོས་རེད། བཙོང་དགོས་ཡོད་རེད། བཙོང་ཞིབ་ཞིབ་ཏུ་བཞག་རེད། བཙོང་ཡོད། བཙོང་མང་པོ་ཞིག་ད་མ་ལོ། ད་ལྟ་ཨ་ལས་དེ་ཡོད་ས་མ་རེད། སྐྱུར་ཚལ། སྐྱུར་ཚལ་ཡོད་ན་འདི་བཙོང་མ་ཐུབ། གཅིག་བཙོང་གཅིག་ཐུབ་བྱུང་། སྐྱུར་ཚལ་ཡོད་ན་ཞིབ་པོ་ཡོད། ཡ་ཡ་ད། ཏིག་བཞག་ཞུ་ར། རེད། ཏིག་བཞག་ཞུ་ར། མེད་ཨ་ནི། ཙིག་གུ་རེད། ལས་སླ་པོ་ཡོད་མ་རེད་ད། རེད། ཨ་ལས། དེ་རེད། ཨ་མ་འདི་འདྲ་ཁ་ཅིག་སྟེར་དགོས་རེད། འདི་གི་ད་ནང་ལོགས་ལ་ཡ་སྨན་འདྲ་བོ་ཅིག་དེ་འདི་ཡོད་ར། ཚལ་ནང་ལ་ཡོད། རེད་ཨང་། འོ་དེ་གི་ཚང་མ་དེ་མ་འགྲོ་ཞིག་ཡིན་ན་འདི་ཚལ་ཡིན་ན། ལ་ལ། ཨ་ནི་བཙོང་ཡིན་ན་འདི་བཙོང་ཡིན་ན་ཨ་ནི་འདི་གི་བྲོ་བ་ཚལ་བྲོ་བ་ཅིག་ཡོད་ར། རེད། ཚང་མ་མེད་པ་ཆགས་ཡོད། ཨ་ལ། ཨོ་རྗེན་པ་གཏུབ། རྗེན་པ་གཏུབ་ནས་ཨ་ནི་དེ་འདྲ་བརྩིས་ན་ཨ་ནི་དེ་ནང་གི་སྨན་དང་ཅིག་ཡོད་ར། རེད། འོ་དེ་ཚང་མ་མེད་པ་འགྲོ། ཨ་ནི་བྲོ་བ་ཡག་པོ་ཆགས། ཡ་གཙང་མ་བཟོ་འདུག་ལ་པ་ལ་ཞ་ཞ་ཉིད་གཙང་མ་བཟོ། ཡ་ཡ། སི་ཊེབ་གཉིས་པ་འདི་གཏོང་ས། དེ་འདྲ་མ་གཏུབ། འདི་ནས་བཙོས་མ་རེད། འདི་ཙམ་མ་གཏོགས་དེ་ལ་ཡོད་མ་རེད། ཨ་ལས། འདི་ཞ་ཞ་ད་ཞ་ཞོ། ད་འདི་སེ་ཀེན་སི་ཊེབ་འདི་བྱེད་རོགས། ཨ་མ་འདི་གོ། ཐར་ཌི་སི་ཊེབ་འདི་པ་ལ་སྐྱུར་ཚལ་ཁྱིམ་དུ་བྱེད་ཡང་ཐུབ་ཚོད་རྒྱག་འདི་ཐུབ་ཚོད་ཞིབ་ཞིབ་བཟོ་སྐྱོར་རྒྱག་གོ་དུ་བསྐུར་ནས་རོགས། གོ་དུ་བསྐུར་ནས། ད་གཙང་མ་བཟོ་རོགས། ཚ་བླུགས་ཡིན་ན་ཨ་ནི་དེ་ཁོ་བ་ཚང་མ་མར་ཐོན་ཡོང་གི་ར། ཨ་ལས། ད་རྗེས་ལུས་ཐེབས་མ་རང་ལ། ཚ་བླུགས་ལ་མེད། ཚ་བླུགས་དགོས་རེད། ཨ་ལས། ཚ་གི་ཨ་ནི་དེ་ཁོ་བ་ཚང་མ་ཐོན་ཡོང་གི་རེད། ལ་མི་མང་པོ་མེད་ན་དཀའ་ལས་ཡོད་ས་རེད། ང་རང་གཅིག་པོ་བཟོ་གི་ཡོད། རེད། ང་རང་གཅིག་པོ་མོག་སང་གཅིག་གསུམ་ཡོད་རེད་ད། ཆེན་པོ་གཅིག་གི། ཆ་ཚང་བཟོས་ཡོད། འདི་རེད། འོ་འདི་ཡིན་ས་ར། དཀའ་ལས་ག་རེ་ཡོད། བཟོ་གི་མེད། ཏིག་ཏིག་ཏིག་ཡོད་ར། ད་རེས་མང་པོ་ཅིག་བླུག་དགོས་ར། ཐམས་ཅད་གསུམ་དེ་བཟོ་གི་ཡོད། དེ་འདྲའི་ཁོ་བ་གཏོང་དགོས་ར་ནི་དེ། རེད། ཁོ་བ་མེད་ན་དེ། ཚ་བླུགས་ན་ག་རེ་དེ་རྫས་དེ་ཚོ་དག་དགོས་རེད། དེ་གི་ནང་ལོགས་སྨན་དང་འདྲ་ཡོད་ར། ཨོ། ཚ་བ་ཐོན་ཡོང་། ཨོ་ལེ། འདི་ལ་དེ་ཁུལ་སི་ཅི་བོ་མ་རེད། འདི་ལ་མོག་མོག་བཟོ་དུས་ཞིབ་པོ་བཟོ་ར་ཚེ། རེད། ཚེ་ཞིབ་པོ་ནི་བྲོ་ཆེ་རེད། ཚེ་ག་གམ་གྱི་མང་ཡོད་ན་འདི་གམ་གྱི་བྲོ་བ་ཆེ་རོ། བྲོ་བ་འདྲ་མིན་སྣ་ཚོགས་ཡོད་དུས། འདྲ་མིན་སྣ་ཚོགས་ག་འདྲ་ཅིག་ཡོད་རེད། རོ་ཆུ་དང་ལྡན་མཁན་གྱི་མོག་མོག་ད་ལྟ་བར་དུ་བྱུང་མ་མྱོང་བའི། ཟ་མ་མྱོང་བའི་ཁ་ལག་ཟས། ཟ་མ་མྱོང་བའི་ཁ་ལག་ཟས་གསར་པ། ཟས་གསར་པ། ད་དེ་ཚང་མ་བཙལ་རེད་མ་རེད། སུ་སུ་ཀླད་པ་བེད་སྤྱོད་ལོས་ར། བྲོ་བ་ག་རེ་དགོས་འདུག་བྲོ་བ་མཆོག་ཏུ་གྱུར་བ་ཅིག་མཆོག་ཏུ་གྱུར་བ་ཅིག་བྲོ་བ་ཅིག་བྱུང་ན། ཨ་ནི་སོ་སོའི་སི་ཀི་རེཊ་ཉར་རེད། གསང་བ་ཉར་ར། ཨ་ནི་ཚོང་བ་ཅིག་ཟ་ཁང་ཅིག་བཙུགས། བཙོང་དང་ཨ་མ་མ་ལག་ལྟ་གི། རོ། རེ་སི་པི་ད་ར་རོ་མི་ལ་ལ་མ་ལ་ནི་ཤེས་མི་སྲིད་ནི། འཛམ་གླིང་ན་ཤེབ་ཁེ་ཏྲ་ཚོང་འདི་རེ་སི་པི་ཤེབ་ཅིག་ཡིན་ད། རེད་ཨང་། བཙོང་གི་རེད་རོ་རོ། ལྟ་གི་མི་འདུག་བཙོང་གི་རེད། ལྟ་གི་མ་ལྟ། པེ་ཤ་ཡང་བཙོང་གི་རེད། སོ་སོ་གི་དེ་ཆེད་དུ་དེ་མ་གང་སོ་སོ་དཀའ་ལས་ར་སོ་སོ་གི་དུས་ཚོད་སྟོན་རྒྱུ་མ་རེད། ང་ཚོ་བོད་པ་ཡིན་ན་འདྲ་ཡོད་མ་ར། ལབ་གི་རེད། ཤ་ཚ་ལ་ལབ་ཤེས་ར། མི་གཞན་པ་ལབ་གི་མ་རེད། ང་ཚོ་བོད་པ་དེ་འདྲ་གི་མི་འདུག་ངོ་ནོ་ར་ངོ་དེ། སྐྱུར་སྐྱུར་ཡོད་ར། རེད། མར་མ་བླུགས། མར་བྲོ་ཆེན་པོ་མེད། ཅིས་ག་འདྲ་རེད་ཨ་མ་ལགས། ཅིས། ཅིས་ཡོད་ན་ཞིམ་པོ་རེད། ཅིས་ཡོད་པས། ཅིས་ང་ཉོ་འདྲ་རང་དགོས་མ་རེད་ལ་ས་ཨ་མ་ལགས། ང་འགྲིག་གོ་ར། ཨ་མས་དེ་ན་མང་པོ་བླུག་གི་མ་རེད་ད། ཚྭ་དང་ཨེ་མ་གཅིག་པོ་རེད། ཨེ་མ། ཨོ་ཁེ་དེ་བ་རེད། ད་བ་ར། གཞན་པ་བླུག་གི་མེད། ཨ་ནི་བྲོ་ཚང་མ། མི་ཅིང་ཡོད་མ་རེད། མི་ཅིང་། མུ་ཅིང་བླུག་མ། མུ་ཅིང་ཡོད་མ་རེད། མུ་ཅིང་ཡོད་མ་རེད། ཟ་ཁང་ཡིན་ན་བླུག་ཡོད་རེད་ར། ཟ་ཁང་ན་བླུག་ གི་འདུག་ཟ་ཁང་ཡིན་ན་བླུགས་རེད། བྲོ་བ་ཆེ་རུ་འགྲོ་ར། བྲོ་བ་ཆེ་རུ་འགྲོ་ར། མ་ཤ་ཟ་མེད་བ། ཨ་ནི་ཁ་མ་ཟ་ན་དེ་ཡུ་ཅིག་ཞིག་ཏུ་ཀོ་སོ་གི་ར། རུས་པ་སུ་ཡོད་རེད། ད་དུང་དེ་རུ་ཀོ་འདི་ར་སི་མ་ལ་ས་ད་འདྲ་མི་འདྲ་བླུགས་གོ། རྟ་དང་བོང་བུ་རུ་ཀོ་དང་ཁྱི་རུ་ཀོ་དང་དངོས་གནས་གསུམ་ཟ། རེད་རེད་རེད། རུ་ཀོ་ཚང་མ་འཛོམས། རེད། ཨ་ནི་མི་ཤེས་ད་ཨ་ནི་དེ་ན་དཀར་པོ་ཅིག་བཏབ་ན་ཁོ་དེ་འདྲའི་དཀར་པོ་ཆགས། རེད་ས། སུ་རུ་ཅིག་གིས་འཐུང་ཤག་དཔེ་བཟོ་གྲྭ་སྐོར་འགྲོ་འདུག་ཨ་ནི་དྲི་མ་ཁ་གི་མ་ར། ཨ་ནི་དེ་ན་བླུགས། ཨ་ནི་བོ། ད་དེ་མིག་སི་བྱས། མིག་སི་བྱས། སྣུམ་ཚང་མ་བླུགས་རེད། འོན་ཏེ་བེད་སྤྱོད་དགོས་ཟེར། དེ་བར་སོན་དེ་མཉམ་སྤྱོད་རེད། བར་སོན། བར་མི་ར་ལ་ཟེར། ཤ་མེད་མོག་མོག། ཤ་མེད་མོག་མོག། ཚེ་མོག་མོག། ཚེ་མོག་མོག་བཟོས་རེད། ང་ག་རེ་བྱེད་སྟངས་བྱེད་ད་ནི། ཞིམ་མདོག་པོ་འདུག་ད་དངོས་གནས་ཞིམ་མདོག་པོ་བྱས་ཟ་ཟ། ང་ད་འདི་ཀ་ཅ་ཟ་ན་ཟ་འདུག་ཟ་འདི་ཡ། ཞིམ་པོ་ཀ་ཅ་ཟ་ནས། བྲོ་བ་ཆེ་མདོག་པོ་འདུག་སུ་ཞིག་ལ་ཆུ་ཆུ་ཀོ་ཆུ་ཀོ་ཀོ་ན། དང་པོ་རེད་ཟེར་བ། དེ་མོག་ས་ལ་སྣུམ། སྣུམ་བྱུགས་ནས་རེ་ཌི་བྱས་ཡ། ཁ་ཅིག་ལ་ན། དེ་ལ་མོག་མོག་དེ་ལ་ང་ཚོ་དེ་ག་ལེ་རེད། མོག་མོག་དེ་ལ་བཞག་དུས་མི་དེ་མ་ཟ་རེ་བྱེད་དུ་ཡོད་སྣུམ་བྱུགས་ཏེ། ངས་འཛིན་ན་ཏག་ཏག་ཡིན། ངས་སྐོར་དེ་ར་གཟུགས་པོ་ཐང་པོ་དེ་གི་འདུག་ར། མ་ནི་དེ་མེད་ཨོ་ཧེ་ཡིན། འདི་རླུང་འཁོར་བར་ན་མཁྲེགས་པོ་ཆགས་མ་རེད་བ་མ། རེད། དེ། ས་ལ་བུད་བུད་དེ། དེ། ཝུ། ག་འདྲ་ཡིན་མ། པྲོ་རུ་དུ་རེད་ཀུ་ར། དེ་ཆེ་དྲགས་མ་ར་ན། ཆེ་དྲགས་མ་རེད། ད་འཇིགས་མེད་ཚེ་རིང་གི་སེ་བའི་གྲ་སྒྲིག་བྱས་ཟེར་རོ། ཡང་པ་ལོ་ཀོ་ནི་ཐུག་པ་གཏོང་དེ་ཤག་ཨང་ཅི་ལ། ཨང་སི་ཊན་ཌར་རེད་ཤག་མོག་མོག་དེ། ཕ་ནལ་ཝར་ཌིག་དེ་ལེ་འགྲོ་ཡོད། ད་དེ་ཁ་རྒྱབ། སྐར་མ་20་བྱས་ལ། ཊ་ན་ཊན་དེ་སུབ་དེ། Natural and healthy. ཨ་མ་འདི་སུབ་ན་ག་རེ་ཡོད་རེད། དེ་ནང་ལ་ཚལ་ཡོད་དང་ཅི་གཏུམ་རྒྱུ་དེ་བླུགས། མ་ཤ་རུམ་བླུགས། མ་ཤ་རུམ་བླུགས། ཚྭ་བླུགས། ཨ་ལེ། འོ་མ་ཏིག་ཙི་བླུགས། ཨ་ལེ། ཨ་ནི་གྲོ་ཞིབ་ཏིག་ཙི་བླུགས། ལགས་སོ། ནག་པོ་དེ་ལགས་སོ། སུབ་ཞིམ་པོ་དེ། སུབ་ཞིམ་པོ། ཁོ་འདི་མ་རེད། ཁོ་རྡོ་ཁ་ནས་དོན་འདུག་ད། ཁོ་ཚ་ར། ངས་རྙིང་པ་འདི་ཡག་པོ་འདི་ཡག་པོ་ཡོད་ས། ཁོ་ད། ད་མོ་ཕི་རེན་ཆི་ཕ་རའི་སི་བཟོས་འདུག་ཡང་ནི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད། དེ་རིང་གི་བརྙན་འདི་ཙམ་ཡིན། འོ་ལགས་སོ།